ད་དེ་སེམས་ཅན་ཡི་ཕྲ་ཕུང་ལྟ་གི་ཡོད་ད། ཆུ་བླུགས་སམ་པས། ཏུ་རང་ཚོན་རྒྱག་དགོས་རང་ཚོན། མ་རེད་མ་རེད། འདི་བླུགས་སམ་པས་འདི་པགས་པ་རེད། བླུགས་སམ། པགས་པ་ཅིག་ད་ཚོན་འདུག་ཚོན་པོ་དེ་རེད་དེ། ཅི་ལ་ཕེབས་ཤིག་ཁོ་རང་ཟིན་ས་འདུག་ད་ཁ་ཤས་ལ་ཟིན་ས་ཡོད་མ་རེད། དགོངས་དག་ཡོད་ཆགས་སོང་། བྱས་ཙང་ཁྱེད་རང་གིས་ཞིག་རོགས་བྱས་ནས་ཕར་ཚུར་འགྲོ་ཡ་དེ་ཁོ་ལ་འགྲོ་དགོས་རེད། ཁ་ཤས་སོ་སོའི་ངོས་ནས་ལག་པས་ཕར་ཚུར་འགྲོ་ཡ་བྱས། ད་ངས་དེ་དེ་ལ་སྔོན་པོ་སེར་པོ་དམར་པོ་འདུག་ཨ། འདི་གང་ཨང་གྲངས་བཀོད་ཐུབ་ཀྱི་རེད། ག་ཚོད་རེད། འདི་4X་ཟེར་གི་འདུག་འདི་40X་ལྡབ་40། འདི་10X། ད་ང་ཚོ་སེར་པོ་དེ་མ་བཞག་སྔོན་ལ་10X་གང་རེད་བ། འོད་འདི་ཆེ་ཆུང་འདི་འདི། འོད་སོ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 ་འོད་ལ་ཡོད། འོད་ཆེ་བ་དང་ཆུང་བ་བཏང་ཡོད་མཁྱེན་སོང་བ། ད་ཁྱེད་རང་འོད་ཀྱི་ཡར་མར་སྒྲིག་སྟངས་ལ་དཔག་པའི་ང་ཚོས་མཐོང་དགོས། བྱས་ཙང་སྔོན་ལ་འོད་དེ་ག་འདྲ་ཞིག་བཞག་འདུག་སྔོན་ལ་ཁ་ཕྱེ་ན་ནི་ངས་རགས་སྲིན་རྒྱུ་ལ་བཟོ་བ། འདི་རགས་སྲིན་དང་རགས་སྲིན་ག་ཅིག་ཟེར་ཏེ་འདི་ཞི་བ་ཟེར། འདི་སྔོན་ལ་རགས་བཞག་སྔོན་ལ་འདི་10་སྒང་བཞག་སོང་བ། 10་སྒང་བཞག་ངས་རགས་སྒང་འགྲོ། རགས་སྒང་འགྲོ། ད་ཁྱེད་རང་གིས་ལྟ་གི་དེ་ཅི་ད་རགས་སྒང་ཕྱིན། ཐུགས་རྗེ་ནི་སྐྱོན་ཡོད་མ་རེད། ད་རོགས་ཅིག་ད་ངས་ད་ལྟ་འདི་ངོས་ག་དུས་གང་ལ་ངས་ཡོད་མེད་མཐོང་གི་མི་འདུག་བྱས་ཙང་ད་ང་ཕར་ཚུར་འགྲོ་བ་རེད། ག་དུས་ཕྱོགས་ལ་མང་ང་ཡོད་འདུག་འཚོལ་ག་འགྲོ་བ་རེད། ཡ་ཕར་ཚུར་འདི་འདི་ཕར་འགྲོ་ཡ་དང་འདི་ཚུར་འདི་ཡར་མར་འགྲོ་ཡ་འདུག་ཨ། འདི་ཁྱེད་རང་གིས་ཚོན་ཁྲ་ག་རེ་བཏང་སོང་ན་སྔོན་པོ་བཏང་སོང་ཨ། སྔོན་པོ་དང་འདི་ད་ཁྱེད་རང་སྔོ་ཞིག་ཟེར་བ་ཤུགས་ཆེ་འདི་གང་ཚེ། ཡ་ལ་ཡ། མིག་ལྟ་དུས་ཁ་ཤས་འདི་བེར་ལྟ་ན་མཐོང་མ་ལྟ། ཟི་མ་ག་བྱས་ཙང་མིག་ཟི་མ་ཐུག་ཆེ་དུས་ལྟ་ད་ཁྱེད་རང་མཐོང་། བེར་ཁ་ཤས་འདི་ལྟ་ད་འདི་ལྟ་ན་མཐོང་མ་རེད། བྱས་ཙང་དུས་ལྟ་ར། དུས་ལྟ་ནས་ཁྱེད་རང་གི་ཡ་མ་མཚན་འགྲིག་ད། ཨ་ནི་ཞིག་ད་ཕི་ག་ལས་ནང་ངི་ཕི་ག་ཐུག་ཕི་ག་འགྲིག་ཤ་ཡ་ར། ཚ་ཟེར། ད་ད་ངས་འདི་སི་ལ་ཌི་ཡག་པོ་ཞིག་ཐོབ་མེད་ཟེར་ད། ཁོ་སེར་པོ་མཐོང་། ཨ་དགེ་སློང་། ང་ལས་ཡག་ཁྱེད་ཚོ་བཟོ་འདུག་ཚང་མ་བཟོ་འདུག་ཁོ་རང་བླུག་སྟངས་དང་ཆུ་བླུག་ཐིགས་པ་བླུག་སྟངས་ལོགས་ལོགས་ར། ང་ལས་ཡག་ཁྱེད་ཚོ་གཉིས་ཟིན་འདུག་ད་འོན་ཏེ་ངོས་འདི་ཁོ་རྩི་ཤིང་ཡིན་ཙང་སྐྱོན་ག་རེ་ཡོད་ལབ་ན། སེལ་ཝོལ་ཡོད་མ་རེད་བ། སེལ་ཝོལ་མི་འདུག་ཆ་པོ་ཚང་མ་ལོགས་ལོགས་ལ་ཁོ་བོད་ཡིག་ག་ལ་ཨི་རི་གུ་ལ་ཤེབ་རེད་ལབ་སོ། བཟོ་ལྟ་ངེས་མེད། བཟོ་ལྟ་ངེས་མེད་རྣམས་དུ་ཕྲ་ཕུང་ནང་བཞིན་ཁོ་སེལ་ཝོལ་མི་འདུག་ཚང་མ་གཅིག་གཅིག་ལ་གྲ་འགྲིག་པོ་ཡོད་མ་རེད། བྱས་ཙང་ང་ཚོ་འཚོལ་བདེ་པོ་ཅིག་ཁྱེད་རང་ག་བ་ཡོད་མེད་འདི་ཚང་མ་ཁ་འཐོར་བསྡད་ཀྱི་ཡོད། གཞན་པ་རྩི་ཤིང་གི་བཙོང་དང་དེ་འདྲ་ཡིན་ན་ངོས་གཅིག་ལ་ཚང་འདི་གསར་པ་སྒྲིག་ནས་ཤིག་ཁྱེད་རང་ཧོ་གོ། ད་འདི་ད་ལྟ་ཨེ་ནི་མལ་སེལ་འདི་ཟིན་པ་ཡང་ཁྱེད་རང་ཡང་ཚང་མ་ག་བ་ག་ས་ཁ་འཐོར་བསྡད་འདི་ཚང་མ་བཟོ་ལྟ་གཅིག་པ་ཡོད་མ་རེད། ཁྱེད་རང་བཟོ་ལྟ་འདི་རེད་བྱས་ནས་ལ་ཡ་ལ་ཡ་ཟེར་གྱི་ཡོད། ནི་ཡག་ཤོས་དེ་ད་དུང་ང་ཚོ་ལྟ་ནས་འཚོལ། ག་དུས་ངོ་ལ་ཡག་ག་འདུག་བྱས་ཙང་ད་ལྟ་འདི་རྩི་ཤིང་གི་ཕྲ་ཕུང་མི་འདུག་བསམ་པ་ཁྱེད་རང་ཕྲ་ཕུང་ཚང་མ་ག་བ་ག་ཁ་འཐོར་ཏེ་གཉིས་མ་ངས་འདི་ཁ་མ་ཐོག་སྟོན་ཅིག་ད་གོ་གོ་གོ་དཀྱིལ་མ་བསྟན་སྙིང་ཡོད་འདུག་བསམ་བསམ་ཡིན་ན་ཁྱེད་རང་གིས་དོ་སྣང་བྱེད་དགོས་ར། དེ་བཟོ་བའི་དེ་བཏང་ཅིག་ཡོད་མ་སོང་། དེ་གས་དེ་གཉིས་རེད་འདུག་ཁོ་ལ་ག་རེ་ལབ་ན་ཨི་རི་གུ་ལ་ཤེབ་རེད་ཟེར་འདི། ཤེབ་ངེས་མེད་དོ། ཏིང་ཟེར་ད། གོ་གོ་གོ་དེ་གི་འདི་མ་རེད་འདི་གོ་གོ་དེ་མཁྱེན་སོང་། གོ་གོ་དེ་མི་འདི་ཅན་འདི་ན་གོ་གོ་དེ་སི་ཁོ། དངོས་གནས་ག་རེ་ན་ཚོན་ཁྲ་སྔོན་པོ་ཟིན་རྒྱུ་དེ་ཚོན་ཁྲ་ཟིན་བསྡད་རྒྱུ་ཞོག་གོ་དེ་ནས་ངེད་ཀྱི་ཚུགས་ཚུགས་ས་དེ་འདི་བྱས་འདི་ཚུགས་དེ་ཚུགས་ཤོག་གོ་དེ། དངུལ་དང་དཀྱིལ་མར་དེ་གཉིས་འདུག་ཨ། གོ་བ་དེ་ཕྲ་ཕུང་རེད་ད། མཁྱེན་སོང་ད། ག་ལ་ནི་སེམས་སང་ཉིན་ང་ཚོ་ཡ་རྗེས་ལ་རྩོམ་ལྟ་དུས་ང་ཚོ་འདི་ཁག་པོ་ཡོད་མ་རེད། འཚོལ་བ་མ་རེད། ལིང་གཅིག་ངོས་གཅིག་མཐོང་ན་ཚང་མ་གསར་པ་ནང་བཞིན་འགྲིག་དེ་རྩོམ་ག་ཅིག་དཔེ་སེམས་རྩི་ཤིང་ག་ཅིག་ང་ཚོ་དཔེ་སྟབས་བདེ་པོ་མཐོང་དགོས། ཡ་སེམས་ཅན་ག་ཅིག་ད་གིན་ང་ཚོ་ག་རེ་ཕ་གི་ནང་ཆ་རྐྱེན་ཁོ་ར་ཨི་རི་གུ་ལ་ལ་སོ་བ། བཟོ་ལྟ་ངེས་མེད། ར་ཨ་ཁོ་ཁོ་ར་སེལ་ཝོལ་མི་འདུག་བསམ་པ་ཚང་མ་ག་བ་ག་ཁ་གྲག་འདུག་ད་ངེད་ཀྱི་ད་ལྟ་འདི་མཚོན་ན་ད་དེ་ངས་འདི་གཉིས་དོ། འདུག་བསམ་པ་དེ། འདི་བ་ཅིག་བཞག་ད་ང་འདི་འདི་ཡོན་དུ་ཨོ་སོ་བ། ད་ངས་ད་འདི་དེ་10་སྒང་བཞག་སོང་བ། ད་ང་འདི་ལས་ཆེར་ལྟ་ཡ་ད། ཆེར་ལྟ་དུས་ད་ངས་ག་བ་བཞག་སོང་། 40་སྒང་བཞག་བ། ད་ཤུགས་ཆེ་ར་བཞག་ད་ཤུགས་ཆེ་དུས་ངས་འོད་དེ་ཏིས་ཡ་ཆེར་བཏང་། ད་ཡང་མགོ་ནས་རགས་འཛིན་རགས་འཛིན་དེ་འདུག་ལག་པ་དེ་རགས་འཛིན་གྱི་ཚད་དང་། དེའི་བཟོ་ལྟ་མཐོང་གི་འདུག་ལྟ་ན། ཡར་མར་ཕྱིན་ཏེ་མར་ཡར་རྦད་ཡར་དྲག་ན་མི་འདུག་དེ་དེ་ཡར་འགྲོ་འདུག་དེ་སླེབས་སོང་། སླེབས་བྱས་སོང་། དེ་ལག་པ་ཐོག་ཏུ་ཐུག་སུ་གོ་ཆོད་བཏང་ཡོད་ད། སླེབས་བྱས་སོང་། ད་ངས་ཕར་ཚུར་ཕྱིན་ད་དེ་དེ་ནི་ག་བ་འདུག་དེ་ནི་ངའི་ཐོག་ལ་དེ་ནི་མཛུབ་མོ་དེ་ག་བ་འདུག་ད་བྱས་ཙང་དེར་ཐུག་སུ་མ་འདུག་འགྲོ་ས་མེད། ཞུ་ཞུ་རྒྱབ་ན་ད་ཁོ་ཡར་ཡར་ཞུ་འགྲོ། ཐུག་སུ་ཐུག་སུ་འགྲོ་ད་ངས་ནམ་རྒྱུན་ཡིན་པ་ང་རང་རང་སྐྱོན་དེ་དེ་ག་ཡོད་བསམ་བསམ་མི་འགྲོ་ར། འདི་ཡིན་ལོ་ཚེ་ཚེ་ཡང་ད་གཙོ་བོ་འདི་གི་ཚོང་དེ་ཆུ་འབབ་ཆུ་འབབ་པ་འདུག་ད་རང་སེམས་རང་ཞི་བ་འདི་ངས་ཏིག་ཚུལ་འདྲི་ཡིན་པ། སྐྱེས་པ་ནི་སྐྱེས་པ་ཡིན་ནོ། སྐྱེས་པ་ནག་པོ་རྡོག་རྡོག་ཞིག་འདུག་བ། སྐྱེས་པ་ཡིན་ནོ། སྐྱེས་མ་ད་ཁ་ཤས་ཟུར་ལ་ལུས་ཟུར་ལ། ཡིན་ནའི་ལྟེ་སྙིང་ད་ག་ནས་སྐྱེས་མ། རྒྱབ་དང་ཁ་ཕྱེ་མ་ཅིག་ལ་དེ་རྩི་ཤིང་ཁོ་རང་གི་གནས་སྟངས་དེ་ཁོ་ཟས་ཁོ་རང་ལ་ཟས་ཟ་ཡ་དང་གཅིག་པུ་བཅུད་དེ་དགོས་ཡ་དུས་ཚོད་སླེབས་ན་ད་ཁོ་ཡ་བུད་ཡོང་བུད་ཡོང་དུས་ཁ་ཕྱེ་ཡོང་ཁ་ཕྱེ་དུས་དེ་ནང་ལ་ཀར་བོན་ཌའི་ཨོག་སའིཌ་མར་གློད་ཡ་དང་མར་ཡར་འཐེན་ཡ་དང་ཨོག་སི་ཇན་མར་གློད་ཡ་དང་དེ་གི་ཚང་མ་དེ་བརྒྱུད་ནས་འགྲོ་དགོས། ཡང་དེ་ནང་ལ་ང་ཚོ་བཅུད་ལེན། ག་རེ་ལོ་མ་ཤིང་ལོ་མ་ལོ་མ་གཉིས་ཀ་ གཟའ་ལྷག་པ་པ་སངས་འཛམ་གླིང་མིག་དམར་ཕུར་བུ་སྤེན་པ་འོ་དེ་པ་དེ་གཟའ་དེ་ནང་བཞིན།